ཏོག་དབྱིབས་ནད་དུག་རྒྱུ་མཚན་ལ་ཤེས་ནས་བོད་ཐེ་བའི་རྒྱ་ནག་སྐམ་སར་མིའི་འགྲོ་འོང་ལ་རྒྱ་ནག་གཞུང་གིས་རྒྱ་ཁྱབ་ཆེན་པོས་བཀག་སྡོམ་དང་དམ་དྲག་ཞིག་བྱས་ནས་ད་ཆ་ལོ་གསུམ་འགྲོ་གྲབས་ཀྱི་མཚམས་འདིར། རིང་མིན་བདུན་ཕྲག་གཅིག་ལྷག་ཙམ་གྱི་རྗེས་སུ་ཕྱི་ལོ་གསར་པ་2023་གྱི་ཕྱི་ཟླ་དང་པོའི་ཕྱི་ཚེས་8་ནས་འགོ་བཙུགས་ཏེ། རྒྱ་མིས་ཟིན་པའི་འགག་སྒོ་ཁག་ཏུ་འགྲུལ་པར་ཟུར་བཀག་ཕྱིར་འཐེན་སོགས་ཀྱི་འགྲིམ་འགྲུལ་སྟབས་བདེ་རུ་གཏང་རྒྱུ་མ་ཚད། རྒྱ་མིའི་ཕྱི་སྐྱོད་ལག་འཁྱེར་དང་ཐོངས་མཆན་རིགས་སྤྲད་རྒྱུ་འགོ་བཙུགས་ནས་ས་མཚམས་སྒོ་ཕྱེ་བ་ལྟ་བུའི་གུ་ཡངས་ཤིག་འགོ་བཙུགས་རྒྱུ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱེད་ཀྱི་འདུག། གསལ་བསྒྲགས་དེ་བྱུང་མ་ཐག་རྒྱ་ནག་ནས་ཕྱི་རྒྱལ་ལ་འགྲོ་མཁན་གྱི་འགྲིམ་འགྲུལ་ལག་འཁྱེར་མངགས་མཁན་ལྡབ་མང་པོས་མང་དུ་ཕྱིན་པ་ཞིག་དང་། ཕྱི་རྒྱལ་ཁག་གིས་རྒྱ་ནག་ནས་ཡུལ་སྐོར་སྤྲོ་འཆམ་སོགས་དང་འབྲེལ་བའི་ཚོང་ཆེ་རུ་འགྲོ་ཡ་སོགས་ཀྱི་ཐད་ལ་དགའ་བ་དང་སྦྲགས། དེང་སང་རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོ་ཡིན་པའི་བློ་འཚབ་ཡང་སྐྱེས་ནས། མ་ལེ་ཤི་ཡ་དང་ཉི་ཧོང་། རྒྱ་གར། ཐའེ་ཝན་སོགས་ཀྱི་སྟེང་ལ་ད་ཆ་ཨི་ཊ་ལི་དང་ཨ་རིས་རྒྱ་ནག་ནས་ཡོང་མཁན་ལ་ཏོག་དབྱིབས་ནད་དུག་གི་ཐད་དམ་དྲག་གསལ་བསྒྲགས་གནང་སོང་། དཔེར་ན། ཨ་རིས་ནད་ན་ཚའི་སྔོན་འགོག་དང་སྟངས་འཛིན་ལས་ཁུངས་CDC་བརྒྱུད་ནས་ཁ་ཉིན་གསལ་བསྒྲགས་གནང་གསལ་ལ། 2023་གྱི་ཕྱི་ཟླ་དང་པོའི་ཕྱི་ཚེས་5་ཤར་བའི་མཚམས་ནས་འགོ་བཙུགས་ཏེ། རྒྱལ་ཁབ་གཞན་ནས་རྒྱ་ནག་བརྒྱུད་ནས་ཡོང་མཁན་དང་མ་ཁའོ་དང་ཧོང་ཀོང་ཐེ་བའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཟིན་པའི་ས་ཆ་ཚོ་ནས་ཨ་རི་ལ་ཡོང་མཁན་ལོ་2་དང་དེ་ལས་རྒན་པའི་མི་རིགས་ཀུན་གྱིས། རྒྱ་མིས་ཟིན་པའི་ས་ཆ་ནས་ཨ་རི་ལ་ཐོན་ཡག་གི་གནམ་གྲུ་དེའི་ནང་འཛུལ་རྒྱུའི་གོང་གི་ཉི་མ་གཉིས་ཀྱི་ནང་ཚུད་བརྟག་དཔྱད་བྱས་ནས། ཏོག་དབྱིབས་ནད་དུག་འགོས་མེད་པར་གནམ་གྲུ་དེ་ལས་བྱེད་ལ་བསྟན་ཡག་དགོས་པའི་སྒྲིག་གཞི་གསལ་བསྒྲགས་གནང་སོང་། དེང་སང་ཨ་རི་ལ་ཕྱི་རྒྱལ་གཞན་ཀུན་ནས་ཡོང་མཁན་ཚོ་ལ་ཏོག་དབྱིབས་ནད་དུག་གི་ཐད་སྔོན་འགོག་སྨན་ཁབ་ཆ་ཚང་བ་བརྒྱབ་ཚར་བ་ཙམ་མ་གཏོགས་གཞན་ཆ་རྐྱེན་མེད་པ་རེད། ཨ་རིས་ཆ་རྐྱེན་དེ་དག་ད་ལན་བཟོས་གནང་དགོས་དོན་ནི། རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་རིགས་ཅི་འདྲའི་ཁྱབ་གདལ་ཡོད་མིན་སོགས་ཀྱི་གནས་ལུགས་གནས་ཚུལ་ཆ་ཚང་བ་རྒྱ་ནག་གཞུང་གིས་ཕྱི་གསལ་ནང་གསལ་ཤེས་ཀྱི་མེད་ཙང་། ཨ་རིའི་ས་ཐོག་ཏུ་ནད་དུག་དེའི་ཁྱབ་གདལ་ཤུགས་ཆུང་ལ་གཏང་རྒྱུའི་ཐབས་ལ་གནང་གི་ཡོད་པ་འགྲེལ་བཤད་གནང་སོང་། ཁྱབ་གདལ་བྱུང་བའི་ཏོག་དབྱིབས་ནད་དུག་གི་རིགས་སོགས་ཀྱི་གནས་ལུགས་གནས་ཚུལ་མཁྱེན་དགོས་ཡ་ནི་ཁྱབ་གདལ་སྟངས་འཛིན་བྱེད་དོན་དང་ནད་དུག་གི་རིགས་གསར་པའི་ཁྱབ་གདལ་བཀག་རྒྱུར་འགག་རྩ་ཡིན་པ་རེད་འདུག། བཀའ་མོལ་དེ་ལྟར་ཉི་ཧོང་གིས་དེ་རིང་ཕྱི་ཟླ་12་ཀྱི་ཕྱི་ཚེས་30་ནས་འགོ་བཙུགས་ཏེ་ཉི་ཧོང་གི་ས་ཐོག་ལ་རྒྱ་ནག་གིས་ཟིན་པའི་ས་ཆ་ནས་སླེབས་མཁན་ཚོ་ལ་ཏོག་དབྱིབས་ནད་དུག་འགོས་ཡོད་དམ་མེད་ཀྱི་བརྟག་དཔྱད་གནང་རྒྱུ་དང་། འགོས་ཡོད་མཁན་ཚོ་ཟུར་བཀག་གནང་ནས་ནད་དུག་དེ་ལ་ཉམས་ཞིབ་གནང་རྒྱུ་མ་ཚད། ཉི་ཧོང་དང་རྒྱ་ནག་གི་བར་ལ་འགྲིམ་འགྲུལ་གནམ་གྲུ་ཉུང་དུ་གཏང་རྒྱུའི་གསལ་བསྒྲགས་གཟའ་མིག་དམར་གྱི་ཉིན་ཉི་ཧོང་གི་སྲིད་བློན་ཀི་ཤི་ད་ཧྥུ་མིའོས་གནང་པའི་སྐབས་གསུངས་གསལ་ལ། རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་མྱུར་པོའི་གནས་ཚུལ་གྱི་ཁྲོད་རྒྱ་ནག་དབུས་གཞུང་དང་ས་གནས་གཞུང་དང་ཡང་སྒེར་བདག་ཚོགས་པ་སོགས་ཀྱི་སྐད་ཆ་ཕན་ཚུན་འདྲ་གི་མི་འདུག་པས་གནས་ལུགས་གནས་ཚུལ་བཤད་ཡག་ཁག་པོ་དང་། ཉི་ཧོང་དུ་བློ་འཚབ་སྐྱེ་གི་འདུག་པས་རྒྱ་ནག་ནས་ཡོང་མཁན་ལ་འཕྲལ་སེལ་གྱི་དམ་དྲག་དེ་འགོ་བཙུགས་པ་གསུངས་ཡོད་པ་རེད། ཨི་ཊ་ལི་རུ་རྒྱ་ནག་ནས་འབྱོར་བའི་གནམ་གྲུ་གཅིག་གི་འགྲུལ་པ་ཕྱེད་ཀ་ལྷག་དང་གནམ་གྲུ་གཞན་གཅིག་གི་འགྲུལ་པ་བརྒྱ་ཆ་38་ཙམ་ལ་ཏོག་དབྱིབས་ནད་དུག་ཐོན་པ་གཟའ་ལྷག་པར་གསལ་བསྒྲགས་དང་བཅས། ཨི་ཊ་ལི་ཡིས་ཡང་རྒྱ་ནག་ནས་ཡོང་མཁན་ལ་དམ་དྲག་སྒྲིག་གཞི་ཁག་ཅིག་གསལ་བསྒྲགས་གནང་སོང་བས། ད་ལན་ཡུ་རོབ་ཀྱི་རྒྱལ་ཁབ་ནང་ནས་དེ་ལྟར་གནང་མཁན་ཨི་ཊ་ལི་དང་པོ་ཆགས་ཀྱི་འདུག། འོན་ཀྱང་ཨི་ཊ་ལི་ཙམ་གྱིས་དེ་ལྟར་གནང་བས་འདང་གི་མེད་པས་ཡུ་རོབ་མཉམ་འབྲེལ་གྱི་དགོངས་པ་བཞེས་དགོས་པ་ཡུ་རོབ་མཉམ་འབྲེལ་ལ་ཨི་ཊ་ལི་ཡིས་ཞུས་ཡོད་པ་ཁ་ས་ཨི་ཊ་ལིའི་སྲིད་བློན་ཇོར་ཇེ་མེ་ལོན་གྱིས་གསུངས་སོང་།